བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་4པ་ཕྱི་མ་ས་ག་ཟླ་བའི་ཚེས་པ་23་དང་ཕྱི་ལོ་2016་ལོའི་ཟླ་བ་6པའི་ཚེས་པ་28་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཐེངས་4པ་དེ་ཚོགས་གནང་འདུག་བོད་མི་མང་སྤྱི་འཐུས་སྐབས་16པའི་ས་གནས་ཁག་ལ་འཚམས་གཟིགས་དབུ་འཛུགས་གནང་རྒྱུ་རེད་འདུག་ཤེས་རིག་ལས་ཁུངས་ཀྱི་སྒྲིག་ཞུགས་མ་ཡིན་པའི་ཉམས་ཞིབ་སློབ་མར་བཅར་འདྲི་ཞུས་པའི་ལས་རིམ་བཅས་ད་རིང་གི་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཐེངས་4པ་དེ་རིང་ནས་ཉི་མ་གཉིས་ཀྱི་རིང་འཚོགས་ཀྱི་འདུག་ཐེངས་འདིའི་ཚོགས་འདུ་གཙོ་སྐྱོང་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གནང་གི་འདུག་དགེ་བཤེས་ལྷག་རྡོར་ལགས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་གསར་པར་བསྐོ་གཞག་གནང་འདུག་ཚོགས་འདུའི་ལས་ཡུན་ལོ་3་ཡིན་པ་རེད། དེ་རིང་དབུ་འབྱེད་སྐབས་སུ་དཔལ་ལྡན་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་ཕེབས་གནང་ཡོད་པ་རེད། ད་ལན་གྱི་ཚོགས་འདུའི་སྐབས་སྔ་ལོའི་གྲོས་ཆོད་ལ་བསྐྱར་ཞིབ་གནང་རྒྱུ་དང་སློབ་གྲྭ་ཁག་གི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་དེ་ནང་བཞིན་ཤེས་ཡོན་སྲིད་བྱུས་ལག་བསྟར་ཐོག་ལ་གནོན་ཤུགས། སློབ་གྲྭ་ཁག་གི་ནང་བོད་ཡིག་གནས་ཚད་གོང་མཐོར་གཏོང་ཐབས་སོགས་ཀྱི་ཐོག་ལ་གོ་བསྡུར་གནང་རྒྱུ་རེད་འདུག་ཚོགས་མི་རྣམ་པས་གངས་སྐྱིད་དཔེ་སྟོན་སློབ་གྲྭར་གཟིགས་ཞིབ་ཀྱང་གནང་རྒྱུའི་ལས་རིམ་ཞིག་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་གསུང་བཤད་ནང་དུ། བཀའ་ཤག་ནས་ཤེས་ཡོན་དེ་གལ་ཆེར་བརྩིས་པའི་ཐོག་ནས་ཤེས་ཡོན་ལྷན་ཚོགས་ཟུར་འཛུགས་ཙམ་མ་ཟད་རང་དབང་ལྡན་པའི་ཐོག་ནས་ཕྱག་ལས་གནང་སྟེ་ཤེས་ཡོན་གྱི་ལས་དོན་ཁག་ཡར་རྒྱས་གཏོང་རྒྱུར་ལམ་སྟོན་རྒྱ་ཆེ་དགོས་པ་སོགས་དང་། དེ་ནང་བཞིན་སློབ་གྲྭ་ཁག་གི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་ཐོག་ལ་ཡང་དགོངས་པ་བཞེས་དགོས་པ་སོགས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཤེས་ཡོན་ལྷན་ཚོགས་ལ་ཅིག་རང་དབང་ཡོད་པའི་ཐོག་ནས་ཨ་ནི་ཕྱག་ལས་གནང་ཐུབ་ན་ཡག་པོ་ཡོད་རེད་ཅེས་བྱས། ཤེས་རིག་ལས་ཁུངས་ནང་ལ་ཡང་གྲོས་བསྡུར་བྱུང་ཡོད་རེད་ལ། ཨ་ནི་བཀའ་ཤག་ནང་གྲོས་བསྡུར་བྱུང་བྱས་ད་ལྟའི་ཆ་ལ་ནི་ཁོ་ག་ལ་གང་འཚམ་ཤེས་རིག་ལས་ཁུངས་སྡེ་ཚན་ཙམ་མ་ཡིན་པའི་ཨ་ནི་རང་དབང་ཡོད་པའི་ཐོག་ནས་ཨ་ནི་ཕྱག་ལས་གནང་བ་ཡིན་ན་ཨ་ནི་ཐུགས་ཕན་གསོས་པ་ཡོང་ས་རེད། དེ་བྱུང་བ་ཡིན་ན་ཨ་ནི་ཁོ་གཞི་རྩའི་ང་ཚང་མ་ནང་ན་ཡོད་རེད་དེ། ཕྱི་ནས་གཟིགས་བྱས་ཨ་ནི་མ་འགྲིག་པ་ཡར་རྒྱས་གཏང་དགོས་ཡ་ག་རེ་ཡོད་པ་ཡིན་ནའི་ཆ་ཚང་སྤུངས་པའི་ཐོག་ནས་ཨ་ནི་མ་འོངས་པ་ཕྱག་ལས་གནང་ཕྱོགས་ལ་ཕན་ཐོགས་ཡོང་གི་རེད་ཅེས། ད་ལྟའི་ཆ་ལ་ང་ཚོ་བསམ་བློ་ལ་ད་འདི་རང་དབང་ཐོག་ནས་ཅིག་ཤེས་ཡོན་ལྷན་ཚོགས་དེ་གང་ལ་གང་འཚམ་རང་དབང་ཡོད་པའི་ཐོག་ནས་ཕྱག་ལས་གནང་ཡ་འདི་ཐོག་ལ་ང་ཚོས་རེ་བ་ཞུ་གི་ཡོད། ད་ང་ཚོ་ཕྱོགས་ཀྱི་འཛམ་གླིང་ནང་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ད་ཀ་རི་ཀུ་ལམ་ཞིག་ཡོད་ཞེས་བྱས་ག་བ་ཡིན་ན་གསུངས་བསྡད་ཡོད་ང་མཐའ་མ་དེ་ལ་ཀ་རི་ཀུ་ལམ་ཡོད་པ་བྱས། དྲི་བ་འདི་ཡིན་ནའི་བོད་པའི་སློབ་གྲྭ་ཁག་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་ང་ཚོས་ལག་བསྟར་བྱེད་ཀྱི་མེད། ངོ་སྤྲོད་ཁོ་ར་བྱེད་རྒྱུ་ཡིན་ཟེར་ན་ཏོག་ཙམ་ཁ་སོ་རེད། འཚེར་པོ་བཟོ་རུ་བྱུང་ས་རེད་པ། འདི་སོང་ཙང་རབ་ཏུ་བྱུང་ན་ལག་བསྟར་འདི་ང་ཚོ་སློབ་གྲྭ་ཁག་ནང་ལ་དང་པོ་བཏང་ལག་བསྟར་གནང་ཐུབ་པ་ཡིན་ན་ཡག་ག་ཡོད་རེད་བསམ་གྱི་འདུག་པའི་ལོཊ་འདི་ང་ཚོ་བོད་པའི་སློབ་གྲྭ་ནང་བྱས་པ་ཡིན། ལག་བསྟར་བྱས་པ་ཡོང་དུས་གང་ལ་ཏན་ཏན་རང་ང་ཚོའི་འདི་སློབ་ཚན་འདི་ཡིན་པ་ཡིན་ནའི་ཡང་བོད་པའི་ཕྲུ་གུ་འཇུག་པོ་ཡོད་རེད་བསམ་གྱི་འདུག་ང་ཚོའི་གི་ཡང་བོད་པ་ཡིན་པའི་ཆ་ནས་རང་ཆས་ཅིག་ཡོད་རེད། འདི་ནང་ནས་ཁོར་ཡུག་ཅིག་ནང་ལ་ཡ་རབས་བཟང་སྤྱོད་ཅིག་དུས་རྟག་ཏུ་ང་ཚོ་གསུང་བསྡད་དགོས། ཚང་མས་ད་མ་ཎི་དང་གསུང་བསྡད་དགོས། ད་སློབ་ཚན་རང་ཁྲིད་བྱས་ཨ་ནི་སློབ་ཕྲུག་ཚོ་ལ་ཡིན་ནའི་ངེས་པ་རྙེད་ཐུབ་ཡ་ཞིག་ཨ་ནི་མ་འོངས་པ་ལ་ནི་ཁོ་མི་འཇོན་པོ་གཅིག་པོ་མིན་པ་ཨ་ནི་ཡང་མི་ད་ང་རྟག་པར་ཤེས་ཡོན་སྲིད་བྱུས་ད་ར་ཟེར་བ་མི་བཟང་པོ་ཅིག་གཉིས་ཀ་བྱུང་བ་ཡིན་པ་ཡིན་ན་འདི་འདབ་གཤོག་གཉིས་ལྡན་རེད་བ། གཉིས་ཀ་བྱུང་བ་ཡིན་པ་ཡིན་ན་ཏན་ཏན་རང་ཨ་ནི་ང་ཚོའི་ཨ་ནི་ཁ་ཚོ་བོ་དེ་གོང་ས་མཆོག་ནས་འཛམ་གླིང་ལ་ཐུགས་ཕན་གསོ་ཡག་གི་ང་ཚོའི་གི་ད་ཁ་ཚོ་བོ་མཐུན་རྐྱེན་སྦྱར་ཐུབ་ཡག་ཅིག་ཡོད་ཞེས་བྱས་དུས་རྟག་ཏུ་གདེང་སྤོབས་ཆེན་པོའི་ངོས་ནས་གསུངས་ཡོང་དུས་གང་ལ་མཐུན་རྐྱེན་སྦྱར་ཐུབ་ཡག་དེ་ལག་བསྟར་བྱས་པའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་འབྲས་བུ་སྨིན་ཐུབ་ཡག་འདུག་ཞེས་བྱས་འགྲེམས་སྤེལ་དང་མ་སོང་ནས་ང་ཚོའི་སློབ་གྲྭ་ཁག་བྱེད་ཐུབ་པ་ཡིན་ན་གོང་ས་མཆོག་གིས་གསུངས་པ་འདི་ཨ་ནི་དངོས་ཡོད་ཡིན་པ་དང་འཛམ་གླིང་ནས་ཡིན་པ་ཡིན་ནའི་ཡིད་ཆེས་བྱེད་ཡག་ཏན་ཏན་ཡོང་གི་རེད་བསམ་འདུག་འདི་ད་ལྟའི་གལ་ཆེ་དོན་ཆེ་བརྩིས་གནང་གི་ཡོད་རེད། དེ་གལ་ཆེ་དོན་ཆེ་བརྩིས་གནང་རོགས་གནང་། དགེ་བཤེས་ལྷག་རྡོར་ལགས་ཀྱིས་ཤེས་ཡོན་ལྷན་ཚོགས་ངོས་ནས་གཏན་ཉིན་སློབ་གྲྭ་ཁག་ཙམ་མ་ཡིན་པར་མཐོ་རིམ་སློབ་གཉེར་གྱི་ཤེས་ཡོན་ཐོག་ལ་ཡང་དགོངས་པ་བཞེས་དགོས་པ་དང་། ལྷག་པར་དུ་དེང་དུས་ཤེས་ཡོན་དང་མཉམ་དུ་བོད་ཀྱི་སྲོལ་རྒྱུན་རིག་གནས་དེ་ཚོ་མི་ཉམས་རྒྱུན་འཛིན་གནང་རྒྱུའི་ཐོག་ལ་ཡང་བསམ་བློ་གཏོང་དགོས་པ་གསུངས་འདུག་ད་བོད་པའི་སྐད་ཡིག་དེ་བཟུང་ནས་བོད་པའི་རིག་གཞུང་དེ་ཞེ་པོ་ཅིག་ཉམས་འགྲོ་གི་ཡོད་རེད་བ། བོད་ནང་ལ་ཡིན་ན་རིག་གནས་ཆེན་པོ་10་ཟེར་གྱི་ངོམ་ངོམ་ཆར་ཆར་ཅིག་རིག་གནས་ཆེན་པོ་10་ཡོད་རེད། རིག་གནས་ཆེན་པོ་10་དེ་ཉར་ཡས་ལ་ང་ཚོ་བོད་གཞུང་གིས་ག་རེ་བྱས་ཡོད་རེད། སྲིད་བྱུས་ག་རེ་ཡོད་རེད། དཔེར་ན་ཆུང་ཙག་ཆ་བཞག་པ་ན་དཔེར་ན་བཟོ་རིག་པ་བཟོ་རིག་ད་ཧ་ལམ་ཉམས་ནས། ད་གསོ་བ་རིག་པ་དང་འདི་ཚོ་སྡེ་ཚན་ཁ་ཤས་ཁ་ཤས་ད་རེད་པ། ནང་དོན་རིག་པ་དགོན་པ་སོ་སོས་བྱེད་ཀྱི་ཡོད་རེད། ད་འདི་ཚོ་གསོ་བ་རིག་པ་འདི་ཚོ་སྨན་རྩིས་ཁང་སོགས་རེད་པ། ད་སྡེ་ཚན་ཁ་ཤས་ཁ་ཤས་སོ་སོས་བྱེད་ཀྱི་ཡོད་རེད། གཞུང་རང་གི་སྲིད་བྱུས་ཐོག་ནས་ཡང་དེ་ལ་རྒྱབ་སྐྱོར་དང་ནུས་པ་ཐོན་པ་ག་རེ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་མ་རེད་ཟེར་གོ་མ་རེད། ད་ཡང་གི་དེ་ག་རེ་ཡོད་རེད། ད་ལྟ་གཞུང་འདི་གཅིག་པུ་ཟེར་གོ་མ་རེད། སྤྱིར་བཏང་ནས་ཟེར་གོ་རེད་པ། ག་རེ་ཡོད་རེད། ད་ད་ལྟའི་བཟོ་རིག་པ་བཟོ་རུ་བ་ཡིན་ན་ད་ལྷ་བྲིས་བྲིས་མཁན་རྦད་དེ་ཡོད་མ་རེད། ད་དོ་སྣང་ཅིག་ཚང་མ་ཕྱི་རྒྱལ་ཕྱིན་ནས་ནི་ཁོ་ལས་ཀ་ལས་སླ་པོ་འདི་འདྲ་བྱས་ནས་བསྡད་ནས་ལོ་མང་པོ་སྦྱངས་བཞག་རྒྱུ་དེ་གཡུག་ཤིང་བཟོ་ད་ག་རེ་རེད། དེ་ཚོ་ཚང་མ་ཉམས་འགྲོ་གི་འདུག་དེ་ཚོ་ལ་ང་ཚོ་གིས་ག་རེ་བྱས་ཡོད་རེད། ལས་ཀ་འདི་བདག་པོ་རྒྱབ་དགོས་རེད་རྒྱབ་དགོས་མ་རེད། རྒྱབ་དགོས་ཡོད་ན་འདི་དཀའ་ངལ་སེལ་ཐབས་ལམ་ག་རེ། ཐབས་ལམ་ཏན་ཏན་ཡོད་རེད་བསམ་གྱི་འདུག་ང་ཚོ་ཁོང་ཚོ་ལ་མི་ཨིན་ཇི་སྐད་མ་སོང་ནས་ཨིན་སེན་ཊིབ་སྤྲད་ཡ་རེད་བ་དང་རེད་བ། ཁོ་ལ་དམིགས་བསལ་གྱི་ཆེ་མཐོང་སྤྲད་ཡ་རེད་བ་དང་ཡོང་གི་རེད་བ། དེ་ཚོ་ད་འདི་ངས་བྱས་ཡོད་མ་རེད་ཟེར་གོ་བ་རེད། ད་ངས་མ་ཤེས་པའི་སྐད་ཆ་རྐྱང་རྐྱང་རེད། དེ་བྱེད་དུས་དེ་ཚོ་རིགས་ལ་ཡང་བྱས་ཡོད་པ་ཡིན་ནའི་གང་བྱས་པ་དེ་ཅིག་ཚགས་ཚུད་པོ་ཅིག་དང་ནུས་པ་འདང་བ་ཅིག་མ་བྱས་ནས་འཐུས་ཤོར་ཤོར་འགྲོ་དེ་འདྲ་མང་པོ་ཡོད་རེད་བསམ་གྱི་འདུག་བོད་མི་མང་སྤྱི་འཐུས་སྐབས་16པས་ས་གནས་ཁག་ལ་འཚམས་གཟིགས་དབུ་འཛུགས་གནང་རྒྱུ་རེད་འདུག་ང་ཚོ་སྤྱི་འཐུས་ད་སྐབས་11ནས་བཟུང་སྟེ་སྤྱི་འཐུས་གསར་པ་ཕེབས་པ་དང་ཨ་ནི་མང་ཚོགས་ལ་མར་འཚམས་འདྲི་གཟིགས་སྐོར་ཕེབས་ཡ་གི་དེ་འདྲའི་སྔོན་མ་ནས་ལམ་ལུགས་ཅིག་འདུག་ཐེངས་འདི་ད་ལོ་ང་ཚོ་ཨ་ནི་སྐབས་16པའི་སྤྱི་འཐུས་གསར་པ་ཕེབས་པ་དང་ཨ་ནི་དང་པོ་ཨ་ནི་ང་ཚོ་དམ་བཅའ་ཕུལ་ཡ་དེ་ཚོ་ལས་རིམ་ཚར་ནས་ཨ་ནི་ཚོགས་དུས་དང་པོ་གྲུབ་པ་དང་ཨ་ནི་ད་མང་ཚོགས་དང་འབྲེལ་བའི་གི་ལས་རིམ་དང་པོ་དེ་ང་ཚོ་འཚམས་འདྲི་གཟིགས་སྐོར་ཕེབས་ཡ་དེ་བྱས་རེད། འཚམས་འདྲི་གཟིགས་སྐོར་ཕེབས་ཡ་དེའི་ནང་ལ་ད་ང་ཚོ་རྒྱ་བལ་འབྲུག་གསུམ་ལ་ས་གནས་སྡེ་ཚན་ཁག་མ་འདྲ་བ་19ཙམ་བགོ་བཤའ་བརྒྱབ། དེ་ནང་ལོགས་ལ་སྤྱི་འཐུས་རྣམ་པ་གཉིས་རེ་གཉིས་རེ་ཕེབས་ཡ་དེ་འདྲའི་གཏན་འཁེལ་ཡོད་རེད། ཐེངས་འདི་ད་སྤྱི་འཐུས་རྣམ་པ་ས་གནས་ལ་ཕེབས་ནས་གཙོ་བོ་མང་ཚོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཨ་ནི་ངོ་སྤྲོད་གནང་ཡ། དེ་ག་ནང་བཞིན་གྱི་བོད་ནང་གི་ཛ་དྲག་གི་གནས་སྟངས་བྱས། དེ་ག་ནང་བཞིན་གྱི་བོད་དང་འབྲེལ་བའི་རྒྱལ་སྤྱིའི་གི་ད་ཆབ་སྲིད་ཀྱི་གནས་བབ་བྱས། ཨ་ནི་ཉེ་ཆར་སྐབས་16པའི་གྲོས་ཚོགས་ཚོགས་དུས་དང་པོའི་གི་ལས་རིམ་འབྱོར་བ་དེ་ཚོ་དེ་མང་ཚོགས་ལ་མར་གསལ་བཤད་གནང་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ཡང་ས་གནས་མང་ཚོགས་ཀྱི་ཐོག་ལ་བདེ་སྡུག་དེ་ཚོ་གཟིགས་སྐྱོང་གནང་ཡ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་འཛིན་སྐྱོང་ལ་ཞུ་དགོས་ཡ་གི་ཞབས་སྐུལ་ཞུ་དགོས་ཡ། འཛིན་སྐྱོང་ལ་འབྲེལ་བ་ཆགས་ཕྱོགས་ཀྱི་ལས་དོན་རིགས་དེ་ཚོ་འཛིན་སྐྱོང་ལ་ཞབས་སྐུལ་ཞུ་ཡ་དང་། ཨང་ས་གནས་རང་ནས་ཀྱི་མང་ཚོགས་ཀྱི་དཀའ་ངལ་སེལ་ཐུབ་ཡ་དེ་ཚོ་ཀྱི་ས་གནས་རང་ནས་འོང་སེལ་ཐུབ་ཡ་དང་། དེ་ག་ནང་བཞིན་གྱི་འོང་གྲོས་ཚོགས་དང་འབྲེལ་བའི་ཐོག་ནས་གནང་ཡ་སྐོར་དེ་ཚོ་འོང་གྲོས་ཚོགས་ཀྱི་ཐོག་ནས་མུ་མཐུད་ནས་མཇུག་སྐྱོང་གནང་ཡ་གི་གཙོ་བོ་ང་ཚོ་ད་དམིགས་ཡུལ་འདྲ་བོ་གཙོ་བོ་དེ་རེད། ཕྱོགས་མཐའ་ཁག་ལ་ཕེབས་རྒྱུའི་འཚམས་གཟིགས་ལས་རིམ་འདི་སྤྱི་ཟླ་9པའི་ཚེས་ཤར་ལ་མཇུག་སྒྲིལ་གནང་རྒྱུ་རེད་འདུག་ཉེ་ལམ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སྒྲིག་ཞུགས་མ་ཡིན་པའི་ཉམས་ཞིབ་སློབ་ཡོན་ལས་གཞིའི་ཁོངས་སུ་བོད་ཀྱི་སྲོལ་རྒྱུན་ཤེས་ཡོན་རིག་པའི་དཔྱད་ཞིབ་ཞེས་ཨ་འཁོར་བཟོད་པ་ལགས་ཀྱིས་བྲིས་པའི་ཉམས་ཞིབ་དེབ་ཕྲེང་དང་པོ་དེ་བཏོན་ཡོད་པ་རེད། དེ་དང་འབྲེལ་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་སུ་སློབ་ཡོན་ལས་གཞི་འདིའི་སྐོར་ལ་བཅར་འདྲི་ཞུས་ཡོད། དེ་རིང་ང་ཚོས་སྒྲིག་ཞུགས་མ་ཡིན་པའི་ཉམས་ཞིབ་པ་ཆོས་གྲགས་ལགས་སུ་ཉམས་ཞིབ་པ་ཞིག་གི་ལས་དོན་གནང་ཕྱོགས་དང་། ཉམས་ཞིབ་གནང་བའི་བརྒྱུད་རིམ་ནང་དུ་དཀའ་ངལ་ཇི་ཡོད། ད་ག་ནང་བཞིན་ཁོང་རང་གི་ཉམས་ཞིབ་ལས་དོན་བཅས་ཀྱི་ཐོག་ལ་བཅར་འདྲི་མདོར་བསྡུས་ཤིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཆོས་གྲགས་ལགས། བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་ཆོས་གྲགས་ལགས་ཁྱེད་རང་ད་དང་པོ་སྒྲིག་ཞུགས་མ་ཡིན་པའི་ཉམས་ཞིབ་པའི་ཁོངས་སུ་འཛུལ་ཡས་ཀྱི་གནས་སྟངས་ག་འདྲས་འདྲ་བོ་ཅིག་ཆགས་ཡོད། དེ་ངའི་དམིགས་ཡུལ་འདྲ་བོ་དེ་ག་འདྲས་ཆགས་ལབ་ན། དང་པོ་དེ་ང་མི་སྒེར་སྔོན་མ་ད་ས་རཱ་ལ་སློབ་སྦྱོང་བྱེད་པའི་སྐབས་དུ་བ་རེད། དེ་དུས་ནས་སྒྲིག་ཞུགས་མ་ཡིན་པ་གི་ཨ་ནི་ཉམས་ཞིབ་བྱེད་ཡས་ཀྱི་ལམ་ཁ་དེ་ཤེས་རིག་ལས་ཁུངས་ཀྱིས་ཨ་ནི་དེ་འདྲ་ཞིག་གནང་ཡོད་རེད། དེ་བྱས་ཨ་ནི་ཤེས་རིག་ལས་ཁུངས་ཀྱིས་གནང་བའི་སྐབས་དེ་ལ་ཨ་ནི་ང་རང་གི་དེ་འདྲ་གི་འཛུལ་འདོད་ཀྱི་བསམ་བློ་འདྲ་བོ་ཅིག་དེ་དུས་ནས་ཡོད་རེད། དེ་ཡོད། ཨ་ནི་དེ་རྗེས་དུ་བ་ནས་ཨ་ནི་སྐུ་མདུན་གྱིས་ད་རིགས་གཅིག་རྐང་འཛིན་འདི་གལ་ཆེན་པོ་ཡིན་པ་གི་བཀའ་སློབ་ནན་པོ་ཅིག་ཕེབས་ཡོད་རེད། ཨ་ནི་དེའི་རྗེས་ནས་ཨ་ནི་ང་རང་དེ་ལ་འཛུལ་ཞུགས་ཡས་ཀྱི་བསམ་བློ་འདྲ་བོ་ཅིག་ད་ཆོད་སེམས་འདྲ་བོ་དེ་འོ་དེ་ཚོ་བྱས་བྱས་སླེབས་སོང་། ལགས་སེ། ད་སྒྲིག་ཞུགས་མ་ཡིན་པའི་ཉམས་ཞིབ་པ་ཅིག་ལ་ཨ་ནི་ཉམས་ཞིབ་པའི་ལས་དོན་གནང་བའི་སྐབས་སུ་ཨ་ནི་དཀའ་ངལ་ད་ཅིག་གཙོ་བོ་གཙོ་བོ་དེ་ག་བ་ག་བ་རུ་འཕྲད་ཀྱི་འདུག་ལགས། ད་དེ་ཡི་དཀའ་ངལ་ད་སྒྲིག་ཞུགས་ད་ཁོ་རང་ཚོ་གི་ད་སྒྲིག་ཞུགས་མ་ཉམས་ཞིབ་གནང་མཁན་སོ་སོ་སོ་གི་བརྗོད་གཞི་ལ་གཞིགས་པ་གི་ད་དཀའ་ངལ་མི་འདྲ་རེ་རེ་ཡོང་སྲིད་ཀྱི་རེད། ཡོད་རེད། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་དཀའ་ངལ་དེ་དང་པོ་དེ་ང་རང་གི་བརྗོད་གཞི་དེ་བྱིས་པ་གི་འཁྲབ་གཞུང་གསར་རྩོམ་ལས་དེ་དེའི་སྒང་ནས་འགྲོ་རེད། དེ་ཡིན་དུས་ཙང་ནས་དེ་ལ་འཚམ་པ་གི་ཨ་ནི་དང་པོ་དཔྱད་གཞི་གི་རྒྱུ་ཆ་ཨ་ནི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་ནའི་རེད། འདིའི་ནང་ལོགས་ནས་ཅིག་རག་ཡས་ལ་ཡ་དཔྱད་གཞི་རྒྱུ་ཆ་མ་རག་རྒྱུ་གི་དེ་ཡི་དཀའ་ངལ་དང་པོ་ཅིག་རེད། དེ་ནས་ཨ་ནི་དཀའ་ངལ་གཉིས་པ་དེ་དེ་རེད་ཤག་ད་ད་ལྟ་ཨ་ནི་དུས་ཚོད་ཀྱི་ཨ་ནི་འདང་མ་འདང་གི་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་དུས་ཚོད་ཨ་ནི་འདི་སྒང་ལ་ཨ་ནི་ཁོ་རང་ད་ང་ཚོ་གི་ད་ཟུར་དུ་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་ཨ་ནི་ཉམས་ཞིབ་བྱེད་དགོས་དུས་ཙ་ནས་ཨ་ནི་དུས་ཚོད་དེ་ཏག་ཏག་འདང་མ་འདང་ཅིག་འོ་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད། ཨ་ནི་དེ་དང་མཉམ་དུ་ཨ་ནི་ཁོ་རང་གི་དུས་ཚོད་དེའི་ནང་ལོགས་ནས་ཨ་ནི་ང་ཚོ་གི་ཉམས་ཞིབ་བྱས་ཏེ་ལོ་གསུམ་གྱི་སྤྱིར་བཏང་འཆར་གཞི་ལོ་གསུམ་རེད། ལོ་གསུམ་ནང་ལོགས་ལ་མ་ཚར་བྱེད་ཡ་གི་དེ་འདྲའི་དཀའ་ངལ་ཞིག་འཕྲད་བྱས། ད་ལྟ་ཡི་ད་ཕར་འགྱངས་ཞུས་བྱས། སྤྱིར་བཏང་བྱས་ན་ང་དུས་ཚོད་ལོ་གསུམ་རྫོགས་ཚར་དུས་ཡུན་ཡིན་པ་ཡིན་ནའི་ད་རུང་ཕར་འགྱངས་བྱས་འདུག་བསྡད་དེ་ཡོད། གཅིག་དེ་རེད། གཉིས་པ་དེ་ཡང་ཕྱོགས་གཅིག་ནས་ཡང་དཔལ་འབྱོར་གྱི་དཀའ་ངལ་དེ་རེད། སློབ་ཡོན་ཅིག་གནང་དང་གནང་དགོས་རེད་དེ། ད་དཔལ་འབྱོར་ར་ཆ་བཞག་པ་ཡིན་ན་ང་རང་ཡིན་ན་ད་འདི་སྒང་ལ་འགྲོ་སོང་མང་པོ་ཞིག་བཏང་བསྡད་ཡོད། ཨ་ནི་གཞས་སྒྲ་འཇུག་བྱེད་ཡས་རེད། རོལ་དབྱངས་བཟོ་ཡས་རེད། ཨ་ནི་འཁྲབ་ཆས་བཟོ་ཡས་རེད། འཁྲབ་སྟོན་བྱེད་ཡས་རེད། ད་གང་ཅིའི་ཐོག་ནས་ད་འགྲོ་སོང་འདི་དམིགས་བསལ་གྱི་ད་སློབ་ཡོན་ཅིག་མ་གཏོགས་དེ་མ་ཡིན་པ་གཞན་པ་ མེད་དུས་ཙམ་ནས་དེའི་སྒང་ནས་ཨ་ནི་དཀའ་ངལ་ཞིག་འཕྲད་འདུག་ཡིན་པ་ཡིན་ན་ཡང་ད་དཀའ་ངལ་འདི་ག་ནས་གདོང་ལེན་བྱེད་ཀྱི་བྱེད་ཀྱི་ཨ་ནི་ད་ག་བ་ནས་འགྲོ་སོང་ག་གི་ཆུང་ཤོས་ག་གི་ཐོག་བལྟས་བྱས་དེའི་སྒང་ནས་འགྲོ་ནས་ཨ་ནི་དེ་འདྲ་བྱས་བྱས་ད་ལྟ་བར་དུ་གི་ད་གྲུབ་འབྲས་འདྲ་བོ་དེ་འདྲ་ཞིག་བྱས་མེད་ཟེར་ཞུ། ལགས་སེ། ད་ཁྱེད་རང་གིས་ད་ལྟ་ཉམས་ཞིབ་ཀྱི་བརྗོད་གཞི་དེ་བྱིས་པའི་འཁྲབ་གཞུང་བདམས་གནང་འདུག་ལ། འདིའི་སྐོར་ལ་སྙིང་བསྡུས་ཤིག་གསུངས་དང་། ཨ་ནི་ད་དེ་བྱིས་པའི་འཁྲབ་གཞུང་དེ་གིས་སྤྱི་ཚོགས་ལ་ཨ་ནི་ཕན་ཐོགས་ག་འདྲས་སྒྲུབ་ཐུབ་ཀྱི་ཡོད་མེད། ངས་ད་ལྟ་བྱིས་པའི་འཁྲབ་གཞུང་ལབ་ཡག་གི་གདམ་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་འདི། དང་པོའི་དམིགས་ཡུལ་དེ་ང་རང་ཚོ་གི་ད་སྤྱིར་བཏང་ད་བྱིས་པའི་འཁྲབ་གཞུང་ལབ་ཡག་གི་མིང་དེ་ངས་དུས་སུ་བཏགས་ཤག་དེའི་སྒང་ལ་ད་ཚིག་གཅིག་ཐོལ་པ་ཞིག་རྒྱག་དགོས་འདྲ་བོ་ཆགས་ཀྱི་འདུག་བོད་ཀྱི་བྱིས་པའི་འཁྲབ་གཞུང་ལབ་ཡག་ཅིག་ད་བྱིས་པའི་འཁྲབ་གཞུང་བྱིས་པ་གཅིག་པོ་ཁྲིད་དུས་ནི་བྱིས་པ་མང་པོ་འཛམ་གླིང་གི་བྱིས་པ་མི་རིགས་འདྲ་མི་འདྲ་བྱིས་པ་མང་པོ་ཆགས་ཡོང་དུས་ཡང་འདི་ཏོག་ཙམ་བརྗོད་གཞི་དེ་རྒྱ་ཆེ་འདྲ་བོ་ཆགས་ཡོད། ད་དོན་དག་ད་བོད་རང་གི་རེད། ད་ཁོ་ཚིག་དེ་དང་པོ་དང་འདི་དུ་ཅིག་ད་བོད་པ་གི་བྱིས་པ་གི་འཁྲབ་གཞུང་གསར་རྩོམ་ལབ་ཡག་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་ཡོང་གི་འདུག་ད་དོན་དག་དེ་བྱེད་དུས་ཨ་ནི་བོད་པ་རང་གི་བྱིས་པ་གི་འཁྲབ་གཞུང་གསར་རྩོམ་ལབ་ཡག་དུས་ཙམ་གསར་པ་རྩོམ་ལབ་ཡག་འདི་གི་སྒང་ནས་ཨ་ནི་ང་རང་གི་གསར་པ་རྩོམ་གི་ཡིན་ལབ་ཡག་གི་ཧོབ་ད་ག་ལ་བལྟས་ན་དེ་འདྲ་འདྲ་བོ་ཞིག་མཐོང་གི་རེད། ཡིན་པ་ཡིན་ནའི་ངས་དེ་མིན། ཨ་ནི་གསར་པ་རྩོམ་ན་ག་འདྲ་ཞིག་རྩོམ་དགོས་ཀྱི་འདུག་མི་གིས་ད་ལྟ་བར་དུ་ག་འདྲ་ཞིག་རྩོམ་འདུག་ཨ་ནི་བརྩམས་ན་དེ་འདྲ་ཞིག་བརྩམ་དགོས་ཀྱི་འདུག་ཨ་ནི་དེ་འདྲ་བརྩམས་བཞག་རྒྱུ་ག་ཚོད་འདུག་དེའི་སྒང་ལ་ད་དབྱེ་ཞིབ་འདྲ་བོ་བྱས་བྱས་དེའི་སྒང་ནས་འདུག་སེ་བྱས་བྱས་བདམས་པ་ཡིན། དེ་བྱས་ནས་ཨ་ནི་ད་འདི་བདམས་པ་ཡིན་ར། དེ་བདམས་དུས་ཙམ་ན་ད་དེ་གི་སྤྱི་ཚོགས་ལ་ག་རེ་ཕན་ཐོགས་འདུག་ལབ་ན་ང་ཚོའི་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ཡིན་ནའི་རེད། དེའི་ནང་ལོགས་ལ་བྱིས་པ་གི་ད་ལྟ་འཁྲབ་བཞག་རྒྱུ་གི་འཁྲབ་སྟོན་རིགས་དེ་དཔེ་དཀོན་པོ་རེད། ཉུང་ཉུང་ཞེ་པོ་ཅིག་རེད། བྱས་ཙང་ནས་ཨ་ནི་འདི་གི་ད་འཁྲབ་སྟོན་བྱེད་དགོས་ཀྱི་ཡོད་ན་ཨ་ནི་འཁྲབ་གཞུང་དང་པོ་གི་འཁྲབ་གཞུང་རྩོམ་དགོས་པ་རེད། འཁྲབ་གཞུང་རྩོམ་དགོས་དུས་ཙམ་ནས་འཁྲབ་གཞུང་དེ་བཟོ་དགོས་པ་རེད། འཁྲབ་གཞུང་བཟོས་ནས་ཨ་ནི་དེ་སྤྱི་ཚོགས་དགོས་མཁོ་ལ་གཞིགས་ནས་བཟོས། ཨ་ནི་འདི་གི་སྤྱི་ཚོགས་ལ་མར་བརྡ་ལན་སྤྲད་ཡིན་ནའི་རེད། དེའི་སྒང་ནས་ཨ་ནི་བྱིས་པ་རང་གི་དགོས་མཁོ་ལ་འཚམ་པ། བྱིས་པ་ལ་དམིགས། ཨ་ནི་འོ་དེའི་ཆེད་དུ་བྱས་ཙང་ནས་ཨ་ནི་སྤྱི་ཚོགས་ལ་ཨ་ནི་འདི་གི་ཕན་གྱི་རེད་ཟེར་ནས་གཅིག་བྱས། ཨ་ནི་བྱིས་པ་གི་ཐོག་ནས་ཨ་ནི་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ནས་ཨ་ནི་གཅིག་ལྷག་པར་དུ་སྐད་ཡིག་ལ། སྐད་ཡིག་གི་སྒང་ནས་གསུང་མཁན་མང་པོ་ཞིག་ཡོད་རེད། ད་སྐད་ཡིག་འདི་སྦྱང་དགོས་ཀྱི་འདུག་ཨ་ནི་བོད་པའི་སྐད་ཡིག་སྦྱང་དགོས་ཀྱི་འདུག་བོད་པའི་སྐད་ཡིག་ལ་ཡང་ཨ་ནི་ཅིག་འཐུས་ཤོར་འགྲོ་གི་འདུག་བོད་པའི་སྐད་ཡིག་ཡག་པོ་སྦྱང་ཐུབ་ཀྱི་མི་འདུག་ཨ་ནི་ཅི་ཟེར་ན་དེ་ལ་ཡང་ད་སྤུ་གུ་ཚོ་གིས་ཨ་ནི་དེ་ལ་ག་ལབ་དགོས་རེད། ད་དོ་སྣང་ཆུང་ཆུང་ཆགས་ཀྱི་འདུག་ལབ་ཡག་གི་བཀའ་མོལ་བྱུང་སྐོར་འདི་ཡོང་དུས་ཙམ་ནས་ད་འདི་ག་རེ་བྱེད་ཀྱི་འདུག་ལབ་ན་འཁྲབ་གཞུང་བརྩམས། འཁྲབ་སྟོན་བྱས། ཨ་ནི་འདི་གི་ཐོག་ནས་ཨ་ནི་སྤུ་གུ་གི་བསམ་བློ་དེ་དེའི་སྒང་ལ་ཚུར་ཁ་ཕྱོགས་བྱས། བོད་པ་རང་གི་སྐད་ཡིག་ཐོག་ནས་ཅིག་འཁྲབ་བཞག་པ་དང་འདིའི་སྒང་ནས་བྱས་པ་ཡིན་ན་ཨ་ནི་འདི་གི་ད་སྤྱི་ཚོགས་སྒང་ལ་ཨ་ནི་སྤུ་གུ་གི་བོད་པའི་སྐད་ཡིག་ཤེས་ཡས་རེད། ཨ་ནི་བསམ་བློ་བོད་པ་གི་ད་ང་རང་ཚོ་གི་ཐུན་མོང་མ་ཡིན་པ་གི་ག་ལབ་དགོས་རེད། ད་གོམས་གཤིས་བཟང་པོ་ཟེར་ཡས་རེད། ཡ་རབས་སྤྱོད་བཟང་ཟེར་ཡས་རེད། ད་འདི་འཁྲབ་གཞུང་ཁོ་རའི་ནང་ལོགས་ནས་བརྩམས་འདི་གི་མར་ངོ་སྤྲོད་བྱས་པ་ཡིན་ན་དམིགས་སུ་བཀར་ནས་ཨ་ནི་སློབ་གསོ་མ་བརྒྱབ་པ་ཡིན་ན་ཡང་དེ་གི་ཐོག་ནས་སློབ་གསོ་ཐེབས་དགོས་ཡག་གི་དེ་འདྲའི་གི་ནུས་པ་ཞིག་ཐོན་གི་རེད་བསམ་བསམ་རེད། འོ་དེ་གི་ནི་དམིགས་ཡུལ་དེ་གསུམ་འདྲ་ཅིག་ཡིན་ནོ། ལགས་སེ། ད་ཆོས་གྲགས་ལགས་ཁྱེད་རང་ནི་སྒྲིག་ཞུགས་མ་ཡིན་པའི་ཉམས་ཞིབ་པ་ཞིག་ཆགས་ཀྱི་ཡོད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཨ་ནི་སྒྲིག་ཞུགས་མ་ཡིན་པའི་ཉམས་ཞིབ་པའི་ཨ་ནི་ད་ལྟ་ལས་གཞི་འདི་ག་འདྲའི་འདྲ་བོ་ཞིག་གཟིགས། ད་དེ་ད་ཤེས་རིག་ལས་ཁུངས་ཀྱིས་དེ་འདྲས་ཅིག་ཨ་ནི་གནང་བཞག་པ་དེ་ངའི་ངོས་ནས་དཔེ་མི་སྲིད་ཡག་པོ་ཞིག་མཐོང་གི་ཡོད། ག་རེ་བྱས་ལབ་ན་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ཨ་ནི་བོད་ནས་ཚུར་སླེབས་ཡོང་དུས་ཙམ་ནས་དམིགས་བསལ་གྱི་ཨ་ནི་བོད་ནས་སློབ་གྲྭ་ཐོན་བཞག་ཡོད་ཀྱི་སློབ་ཐོན་ལག་འཁྱེར་དེ་འདྲ་ཁེ་དགོས་ཀྱི་ཡོད་མ་རེད། མེད་དུས་ཨ་ནི་ད་ད་ལྟ་ས་རཱ་ནས་རིག་གནས་རབ་འབྱམས་ཐོན་པ་རེད། དེ་ཡིན་པ་ཡིན་ན་ཡང་འདིའི་སྒང་ནས་ད་ང་ཚོ་འགྲོ་ས་མེད་རྒྱུ་འདྲ་བོ་ཞིག་རེད། དེའི་སྒང་ནས་ད་ང་ཚོ་སློབ་སྦྱོང་གཞན་པ་ཞིག་བྱེད་གར་འགྲོ་དུས་ཙམ་འགྲོ་ས་མེད་དུས་ཙམ་ནས་ད་དེ་ད་ལྟའི་གོ་སྐབས་དེ་འདྲ་ཞིག་གནང་བཞག་པ་དེ་གི་སྒང་ནས་སོ་སོ་འགྲོ་ས་འདྲ་བོ་ཅིག་ཨ་ནི་སྤྱི་ཚོགས་ལ་ཞབས་འདེགས་ཡིན་ནའི་རེད། ག་རེ་ཡིན་ན་སོ་སོ་སློབ་སྦྱོང་བྱེད་ཡ་ཡོད་པ། སྤྱི་ཚོགས་ལ་ཐུགས་ཕན་གསོས་པ་ཡིན་ནའི་ཨ་ནི་དེའི་སྒང་ནས་ང་ཚོ་སོ་སོ་བྱེད་ཡ་གི་གོ་སྐབས་འདྲ་བོ་ཅིག་དཔེ་ཡག་པོ་ཞིག་ཐོབ་སོང་བསམ་ནས་འོ་དེ་ཡག་པོ་ཞེ་པོ་ཅིག་ད་རུང་མུ་མཐུད་ནས་ད་ལྟ་གནང་མཁན་ཡོད་པ་ཡིན་ནའི་རེད། དེའི་སྒང་ནས་མུ་མཐུད་ནས་ཤུགས་རྐྱེན་འོ་དེ་དཔེ་ཡག་པོ་ཞེ་པོ་ཅིག་མཐོང་གི་ཡོད་ལགས། ལགས་སེ། ད་ད་ལྟ་ཁྱེད་རང་གིས་བཟོས་བཞག་པའི་གི་ད་ལྟ་བྱིས་པའི་འཁྲབ་གཞུང་གསར་རྩོམ་ཟེར་དེའི་བརྙན་པར་དེ་ཚོ་ཨ་ནི་ག་བ་ནས་གཟིགས་ཐུབ་རེད་ལགས། ད་དེ་ད་ལྟ་ངས་དེ་བཟོས་ཚར་ནས་འདི་གི་བཟོས་ཚར་རྒྱུ་དེ་ཤེས་རིག་ལས་ཁུངས་ཕར་ཕུལ་ཡས་རེད། ཤེས་རིག་ལས་ཁུངས་ཕར་ཕུལ། ཤེས་རིག་ལས་ཁུངས་ངོས་ནས་ཨ་ནི་ད་ལྟ་དྲ་ཚིགས་ཤེས་རིག་ལས་ཁུངས་དྲ་རྒྱའི་སྒང་ལ་བཞག་གནང་ཡོད་གསུང་གི་འདུག་ཨ་ནི་ཤེས་རིག་ལས་ཁུངས་ཀྱི་ད་ལྟ་བོད་ཡིག་གི་སློབ་སྦྱོང་དྲ་རྒྱ་ལབ་ཡས་ཤིག་འདུག་ཕལ་ཆེར་དེ་ཡིན་ས་རེད། ད་རེས་དྲ་རྒྱ་ག་གི་སྒང་ལ་བཞག་མིན་ད་ལྟ་ཞིབ་ཕྲ་བཀའ་མོལ་བྱུང་མ་སོང་། ཨ་ནི་དྲ་ཚིགས་སྒང་ལ་ཤེས་རིག་ད་ཁོང་ཚོ་དེའི་སྒང་ལ་བཞག་གནང་ཡས་ཀྱི་དེ་ཤོག་རེད་ལགས། དེའི་སྒང་ལ་ཆ་ཚང་བཞག་ཐུབ་མ་ཐུབ་གསུང་ཡས་དེ་ད་ལྟ་ཧ་གོ་གི་མི་འདུག་ཡིན་པ་ཡིན་ན་ཡང་ད་ང་ཤེས་རིག་ལས་ཁུངས་བཞག་ག་ཚོད་བཞག་གནང་བ་བྱས་ཨ་ནི་ཡུ་ཊུབ་དང་དེ་ཚོ་སྒང་ལ་བཞག་ཡས་ཀྱི་འཆར་གཞི་ཡིན་ལགས། ལགས་སེ། ལགས་སེ། ཐུགས་རྗེ་ཆེ་གནང་ཆོས་གྲགས་ལགས། ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་vote.asia་shizangtree.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མའི་ཚེས་24་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ནམ་གྲུ་དང་སྤྱི་ཚེས་29་ཡིན་ཅིང་། འབྱུང་འཕྲོད་ནི་ཆུ་ཉིད་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཚེ་དབང་དང་ཚེ་སྒྲུབ་སོགས་བྱེད་པ། སྨན་སྦྱོར་བྱེད་པ། བྱབས་ཁྲུས་ཞུ་བ། ཚོང་ལས་དོན་གཉེར་བྱེད་པ། གཏར་སྲེག་བྱེད་པ། བསྟན་བཅོས་དང་དེབ་སོགས་བྲིས་འགོ་བཙུགས་པ། རོལ་དབྱངས་དང་སྒྱུ་རྩལ་རིགས་ལ་སློབ་གཉེར་བྱེད་པ། མོ་ཊ་སྦག་སྦག་སོགས་སྦྱང་བ་དང་སྡོད་ཁྱིམ་སྤོ་བ། གཡང་སྒྲུབ་དང་ནོར་ལྷ་མཆོད་པ་བཅས་ལ་བཟང་བ་དང་། ལོ་བདག་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་འོང་། འོན་ཀྱང་དམག་གི་གནམ་སྒོ་ཡིན་པས་རྩོད་རྙོག་རིགས་དང་ཁ་མཆུ་ཞུ་གཏུག་བྱེད་རྒྱུར་ཉེན་པ་ཡིན། གཞན་ཡང་ལས་དོན་གལ་ཆེའི་རིགས་མ་གནང་གོང་ཉི་ནག་གི་གཏོ་བཅོས་གནང་གལ་ཆེ། གཏོ་བཅོས་ནི། དཀར་གསུར་བཏང་ནས་མཇལ་དར་གཙང་མ་ཞིག་གནམ་ལ་འཕྱར་ནས། ཉི་མ་ནག་པའི་སྐྱོན་ཐམས་ཅད་ཟློག་ཅིག་ཅེས་ཞལ་ནས་དེ་ལྟར་བརྗོད་ན་ངན་འབྲས་ཞི་བར་བྱེད་ཀྱི་ཡོད། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མའི་ཚེས་26་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ཐ་སྐར་དང་སྤྱི་ཚེས་30་ཡིན་ཅིང་འབྱུང་འཕྲོད་ནི་རླུང་ཉིད་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རབ་བྱུང་སྡོམ་པ་འབོག་ཡ་དང་དབང་བསྐུར་བ། སྦྱིན་སྲེག་བྱེད་པ། ལྷ་ཁང་རྨང་འདིང་བ། གསོན་གཤིན་གང་གི་ཆེད་དུ་སྟོན་མོ་དང་དགེ་ལས་བྱེད་པ། ཁྱིམ་གསར་འཛིན་པ། དར་ལྕོག་བཙུགས་པ། ཁ་མཆུ་འདུམ་འགྲིག་བྱེད་པ། ཆོས་དང་རིག་པའི་གཞུང་ལུགས་ལ་སློབ་གཉེར་བྱེད་འགོ་བཙུགས་པ་བཅས་ལ་བཟང་བ་དང་། ལོ་བདག་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་བཟང་བ་འོང་། འོན་ཀྱང་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་གནང་རྒྱུར་ཡིད་གཟབ་གནང་གལ་ཆེ་བ་དང་། དེ་བཞིན་གཏོ་བཅོས་བཅས་པའང་བྱེད་གལ་ཆེ། ཐུགས་རྗེ་ཆེ།